ཨ་ནི་མིའི་བསམ་བློའི་ནང་ལ་ཡ། ཅིག་བརྩེ་བ་སླེབས་ཡ་ཟེར་མཁན་དེ། ཆུང་ཆུང་སྒང་ནས་ཡ་འཚར་ལོངས་བྱེད་སྟངས་ལ་ཁྱད་པར་ཞེ་དྲག་ཡོད་རེད། དེའི་གནད་དོན་རུ་གཅིག་ལ་ཡ། སྤུ་གུ་ཆུང་ཆུང་སྤུ་གུ་དམར་འབྱར་དེ། ཅིག་ཨ་མས་འོ་མ་སྤྲད་ཡ་དེ་དང་། ཨ་ནི་ཨ་མའི་ལུས་པོ་ལ་ཡ་སྦྱར་བྱས་ཤའི་དྲོད་ལ་ཡ་བཅར་ནས། དེ་འདྲས་ཀྱི་ཚོར་བ་ག་ཚད་ཀྱི་མང་ག་མང་ང་བྱུང་བའི་ཚོད་ཀྱིས་སྤུ་གུ་དེ་གི་བསམ་བློའི་ནང་ལ་ཡ་ཅིག་རང་ཅིག་རང་ཉིད་ལ་ཨ་ནི་མི་གཞན་གྱིས་པའི་བྱམས་བརྩེས་བསྐྱངས་པའི་ཚོར་བ་དེ་ཞེ་དྲག་ཤུགས་ཆེན་པོ་ཡོང་བསྡད་ཀྱི་ཡོད་རེད། ད་སྤུ་གུ་ཆུང་ཆུང་སྒང་ནས། ཨ་ནི་ཨ་མ་མཉམ་དུ་ལ་ཡ། ཨ་མའི་ལུས་ཀྱི་དྲོད་ལ་ཡ་མ་བཅར་བྱས་བྱས། འདུག་སྟེ་འདི་གཙང་མར་བཞག་རེད། ཁོ་ར་ཟུར་དུ་བཞག་སྤུ་གུ་ཉལ་ས་ཡིན་ནའི་དཔེ་ཟུར་དུ་བཞག་ཨ་ནི་འོ་མ་ཡིན་ནའི། ཅིག་འོ་མ་གཞན་དག་སྤྲད་པ་མ་གཏོགས་ཅིག་ཨ་མའི་འོ་མ་སྤྲད་ཡ་ཉུང་ཙམ་བྱས་སོ་རོ། དེ་འདྲས་ཀྱི་ཕྱོགས་གཅིག་ནས་མི་ད་ཐག་ཁོ་ག་སོ་རེ་ཕ་གི་གཙང་མ་རུ་ཅིག་ད་ཁོ་སྤུས་དག་པོ་རུ་ཅིག་ཡོད་རེད་དེ། དེ་འདྲས་ཀྱི་བྱེད་སྟངས་འདི་གིས་སྤུ་གུའི་བསམ་བློའི་ནང་ལ་ཆུང་ཆུང་སྒང་ནས་བསམ་བློའི་ནང་ལ་ཡ། ཅིག་སྤུ་གུ་ཁོ་ར་ཅིག་རང་བཙན་རུ་ཅིག་ཐོག་ནས་འདུག་འཚོ་བསྡད་པའི་བཟོ་འདྲ་ཞིག་མ་གཏོགས། ཅིག་རང་ཉིད་ལ་ཡ་ཆུང་ཆུང་སྒང་ནས་གང་ཟག་གཞན་ཞིག་གིས་བྱམས་བརྩེས་བསྐྱངས་པའི་ཚོར་བ་དེ་ཉུང་བ་ཆགས་ཀྱི་ཡོད་རེད། དེས་རྐྱེན་པས་ཨ་ནི་སྤུ་གུའི་བསམ་བློའི་འཁྱེར་སོ་ལ་ཡ་ཁྱད་པར་ཡོང་གི་ཡོད་རེད་ཟེར་ནས་དེ་འདྲ་བཤད་མཁན་ཅིག་ཡོང་བསྡད་ཀྱི། བྱས་ཙང་ཀ་དེ་ང་རང་ཚོ་ད་ཡང་དཔེར་ན་འདི་ཚོའི་གྲས་དེ་ཡང་དོ་སྣང་མ་བྱུང་ཞིང་། དཔེར་ན་ང་རང་ཚོ་བོད་པའི་ཅིག་ད་དཔེར་ན་གྲོང་གསེབ་ཞིག་ལ་བལྟས་པ་ཡིན་ན། དཔེར་ན་ཨ་ཕོ་ཧོར་ཞིག་ལ་བལྟས་པ་ཡིན་ན། མ་གཞི་པགས་ཚག་དེའི་འོག་ལ་ཡ་སྟོད་ཐུང་གོན་ཡ་ཟེར་གྱི་ཡོད་མ་རེད། ཁོ་པགས་ཚག་དེའི་ནང་ལོགས་ལ་ཡ་དཔེར་ན་དམར་རང་རུ་ཞིག་རེད། ཨ་ནི་སྤུ་གུ་དེ་དེའི་མདོ་ལ་ཡ་ཨམ་ཕྲག་ནང་བླུགས་བྱས་བསྡད་བསྡད་དུས། ཁོ་ཕྱོགས་གཅིག་ནས་རྫོགས་པོ་རུ་ཞིག་འདུག་ཨ་ནི་ཨ་མའི་འོ་མར་གྱི་བར་བཏོན་བྱས་འདུག་བལྟས་བསྡད་ན་ཁ་ཤས་ཤིག་ནི་རྫོགས་པོ་ཞིག་མཐོང་གི་ཡོད་འགྲོ། བྱས་ཙང་རིགས་ཁ་ཤས་ཀྱིས་ད་ང་ཚོ་བོད་པའི་རྗེས་ལུས་རེད། དེ་བས་རྫོགས་པོ་རེད་ཟེར། ཨ་ནི་ཕར་དེ་སྤུ་གུ་ཆུང་ཆུང་སྒང་ནས་ཕར་ཨ་མ་མཉམ་དུ་མ་བསྡད་པ་ཞིག་བྱས་ཕར་དེ་ཟུར་དུ་བཞག་ཨ་ནི་འོ་མ་དེ་ཅིག་འོ་མ་གཞན་དག་འདི་སྤྲད་བྱས་ཨ་མའི་འོ་མ་སྤྲད་ཡག་ལ་ཡ་དོ་སྣང་མེད་པའི་བཟོ་འདྲ་ང་ཚོ་བྱེད་ཡག་གི་ཉེན་ཁ་ཏོག་ཙམ་ཡོད་རེད། དེ་ཡར་ཐོན་ཡིན་པའི་བཟོ་འདྲ་ཞིག་ང་རང་ཚོའི་དེ་སྔའི་བྱེད་སྟངས་འདི་རྗེས་ལུས་ཡིན་པའི་བཟོ་འདྲ་ཧོབ་ཏེ་ཁ་ལ་མཐོང་འདུག་ག་ས་ད་དེ་རེད། ཏན་ཏན་ང་རང་ཚོ་ཡར་རྒྱས་དང་རྗེས་ལུས་ཟེར་ནས་གང་ལྟར་ག་རེ་ཟེར་ནས་མ་ཟེར་ནས་ང་རང་ཚོའི་ཤ་རུས་གདོས་བཅས་ཀྱི་ཕུང་པོ་འདི་ལ་བརྟེན་པའི་ཨ་ནི་གང་ཟག་ཅིག་འདི་ང་རང་ཚོ་ལོ་བརྒྱ་སྟོང་ཁྲི་འབུམ་གྱི་གོང་དང་ད་ལྟ་གཅིག་པ་རེད་མ་གཏོགས་འགྱུར་བ་གི་ཕྱིན་མི་འདུག་བ། ཕྱི་ལོགས་ལ་ཡ་འཕྲུལ་ཆས་ཡར་རྒྱས་ཕྱིན་ཡོད་རེད། རྫས་འཕྲུལ་གྱི་རིག་པ་ཤ་ཡར་རྒྱས་ཕྱིན་ཡོད་རེད། དེ་ང་རང་ཚོ་མིའི་ལུས་འདི་དང་ལུས་འདི་ལ་བརྟེན་པའི་ཅིག་རྣམ་པར་ཤེས་པའི་འགྲོ་སྟངས་དེ་གཅིག་པ་བསྡད་ཡོད་རེད་མ་གཏོགས་འགྱུར་བ་གི་ཕྱིན་མི་འདུག་བ། ནམ་ཞིག་ང་རང་ཚོའི་མིའི་ལུས་ཁོ་ར་མི་འདྲ་ཅིག་ཆགས་སོང་ན་ཨེ་ནི་དངོས་གནས་དྲང་གནས་ཀྱི་འགྲོ་སྟངས་མི་འདྲ་ཅིག་ད་ཁོ་ཨེ་ནི་ཡོང་དགོས་ཡ་རེད་ལ། རྒྱུ་མཚན་ལྡན་པ་ཞིག་ཆགས་ཀྱི་ཡོད་རེད། དེ་ལྟ་མེད་ན་ཕྱི་ལོགས་ལ་ཡ་བསྒྱུར་བཅོས་ག་རེ་ཕྱིན་ནས་མ་ཕྱིན་ནས་ང་རང་ཚོའི་རྩ་བའི་མིའི་དང་ནང་གི་བསམ་བློའི་འཁྱེར་སོ་དང་ཅིག་ལུས་པོའི་འགྲོ་སྟངས་དེ་ཁོ་ལོ་སྟོང་ཕྲག་མང་པོའི་རིང་གི་ཁོ་རང་བསྡད་ཡོད་པ་ཡིན་དུས་ཙང་ནས་དེ་ང་ཚོ་ཏན་ཏན་ཡང་དོ་སྣང་བྱེད་དགོས་མི་འགྲོ་བསམ་དྲན་སོང་། ཤེས་སོང་ཨ། ས་དེ་འདྲ་ཡིན་པ་ཡིན་དུས། དཔེར་ན་ཨ་མའི་འོ་མ་ཅིག་སྤུ་གུ་ལ་ཡ་ག་ཚད་དཔེར་ན་མང་སྤྲད་ཐུབ་པའི་ཚོད་ཀྱི་སྤུ་གུ་ལ་ཕན་གྱི་ཡོད་ལ། ཨ་མའི་ནུ་མ་ལ་ཆ་བཞག་ནས་ཀན་སར་ཟེར་འདྲ་མ་ན་ལ་ཕན་གྱི་ཡོད་ཟེར་བ། ཨ་མའི་འོ་མ་སྤྲད་ཡ་དེ་ཉུང་བྱས་ནས་དེ་འོ་མ་གསོག་བསྡད་པ་ཡིན་ན་གང་འཚམ་སོང་ནས་ན་ཚ་ཡོང་ཡ་ཅིག་རྐྱེན་འགྲོ་གི་ཡོད་ཟེར་འདུག་བ། ས་དེ་འདྲ་ང་ཚོ་ཤེས་དགོས་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས། དཔེར་ན་ངས་ལོ་རྒྱུས་ཤིག་ལབ་གི། ངའི་པཱ་ལགས། ངའི་པཱ་ལགས་ཕལ་ཆེར་མ་གཅིག་བུ་གཅིག་བཟོ་ཞིག་མིན་འགྲོ། ད་ངས་གསལ་པོ་ཡག་པོ་ཤེས་མི་གདའ། འདི་བཟོ་ཞིག་ངས་ཅིག་ཚོད་ཚོད་བཟོ་ཞིག་གོ་བསྡད་ཤག་གང་ལྟར་ག་ཡིན་ན་མིན་ནའི་པཱ་ལགས་ཅིག་ལོ་བཅུ་ཕྲག་སླེབས་པའི་ཁ་ཐུག་ལ། ཨ་མའི་འོ་མ་ཡོད་ནའི་མེད་ནའི་ཨ་མའི་འོ་མ་ལ་ཡིན་གཅིག་མིན་གཅིག་ཁ་རྡེབ་བྱས་ཅིག་འཇིབ་བྱས་ཏོག་ཏོག་འཇིབ་དགོས་རེད་ཟེར་འདུག་པཱ་ལགས་ལོ་བཅུ་ཕྲག་སླེབས་ནས། ཉི་མའི་གུང་ལ་ཡ་དེ་འདྲ་ཅིག་སེམས་ཅན་འཚོ་ག་འདྲ་ཕྱིན། ཨ་ནི་དགོང་དག་ཚུར་ལོག་ཡོང་དུས་ཡིན་གཅིག་མིན་གཅིག་ཨ་མའི་ཕྱིན་ཆད་ཨ་མའི་འོ་མ་དེ་ཅིབ་ཅིབ་བྱེད་ས། བྱས་ནས་འོ་ག་ད་ག་ཡིན་ནའི་མེད་ནའི། ག་ཡིན་ནའི་མེད་ནའི་འོ་ད། དེ་ཚོའི་གྲས་ནས་ང་ཚོ་གནད་འགག་ཞིག་རེད་ཤག་དེའི་གནད་འགག་དེ་འཕྲོད་བསྟེན་དང་དེ་འདྲའི་སྐད་ཆ་གཅིག་པོ་མ་རེད། སྤུ་གུ་དེ། ཆོས་ཁས་བླངས་ནས་མ་བླངས་ནས། ད་འཛམ་བུ་གླིང་འདི་སྒང་ལ་སྐྱེས་པའི་མི་གསར་པ་ཞིག་ཆགས་བསྡད་ཡོད་རེད། ད་སྐྱེས་པའི་མི་དེ། མི་ཚེ་དེ། དོ་བདག་ཁོ་ར་ཡིན་ནའི་སྐྱིད་པ་ཅིག་དང་། སྤྱི་ཚོགས་དེ་ནང་ལ་ཡིན་ནའི་བཟོད་མ་དེ་མ་བཟོ་མཁན་ཅིག་གི་ད་མི་ཅིག་དགོས་ཡ་དེ་ང་ཚོ་ཚང་མའི་ལས་འགན་རེད་བ། རེད་བ། ང་ཚོ་ག་དུས་ཡིན་ནའི་འཇིག་རྟེན་བདེ་ཞིང་ལོ་ལེགས་དང་། འབྲུ་རྣམས་རྒྱས་ཤིང་ཆོས་འཕེལ་བ། བདེ་ལེགས་ཐམས་ཅད་འབྱུང་བ་དང་། ཡིད་ལ་འདོད་པ་ཀུན་འགྲུབ་ཤོག་ཟེར་ང་ཚོ་སྨོན་ལམ་རྒྱག་གི་ཡོད་རེད། འཇིག་རྟེན་བདེ་བ་ཟེར་སྨོན་ལམ་རྒྱག་གི་ཡོད་རེད། འཇིག་རྟེན་བདེ་བ་ཟེར་ཡ་དེ། ཕྱིའི་མཐུན་རྐྱེན་ཡོད་པ་གཅིག་པོ་གི་སྐད་ཆ་མ་རེད། འཇིག་རྟེན་བདེ་བ་ཟེར་དེ་ནང་བསམ་བློའི་ཐོག་ནས་ཞི་བདེ་བག་ཕེབས་ཅིག་ཡོད་ན་འཇིག་རྟེན་བདེ་བ་ཡོང་གི་ཡོད་རེད། ནང་བསམ་བློའི་ཐོག་ནས་ཞི་བདེ་བག་ཕེབས་མེད་ན་ཕྱིའི་མཐུན་རྐྱེན་ག་ཚད་ཡོད་ནའི་ཞི་བདེ་ག་སོགས་རེད། བདེ་སྐྱིད་ལྡན་པ་ཞིག་ཡོང་གི་མེད་པ་དེ་གསལ་པོ་རེད། རེད་བ། ས་དེ་འདྲ་ཡིན་པ་ཡིན་དུས་ད་འདི་ང་ཚོ་ཚང་མའི་བསྒྲུབ་བྱ་ཅིག་དང་ང་ཚོ་ཚང་མའི་ལས་འགན་ཞིག་ཡིན་པ་ཡིན་ན། འཛམ་བུ་གླིང་མི་སུ་དང་སྐད་ཆ་དྲིས་པ་ཡིན་ནའི་འཛམ་གླིང་སྐྱིད་པ་ཅིག་དང་འཛམ་གླིང་བདེ་ཅིག་ཚང་མས་འདོད་ཀྱི་ཡོད་རེད་མ་གཏོགས། འདི་ང་ཚོ་བོད་པ་གཅིག་པོ་སྐད་ཆ་གང་མ་རེད། འཛམ་བུ་གླིང་སུ་ལ་སྐད་ཆ་དྲིས་ནའི་སྐད་ཆ་ཚང་མ་གཅིག་གྱུར་བཤད་ཀྱི་རེད་བ། ས་ད་འདི་བདེ་ཅིག་དགོས་ཀྱི་ཡོད་ན། འཛམ་བུ་གླིང་དཀྲུག་མཁན་དེ་གནམ་གྱིས་དཀྲུག་པ་མ་རེད། སས་དཀྲུག་པ་མ་རེད། མིས་དཀྲུག་གི་ཡོད་རེད། རེད་བ་ཡ། ས་དཀྲུག་མཁན་གྱི་མི་དེ་ག་འདྲ་ཆགས་ཀྱི་ཡོད་རེད། དཀྲུག་མཁན་གྱི་མི་དེ་ཤེས་ཡོན་ཡོད་ན་ཡང་ལྷག་བསམ་གྱིས་མ་འདང་བའི་རྐྱེན་བྱས་ནས་ཨ་ནི་འཛམ་བུ་གླིང་དཀྲུག་ཡོང་གི་ཡོད་རེད། ཁྱིམ་ཚང་ཞིག་ནང་ལ་ཡིན་ནའི་དེ་དཀྲུག་ཡོང་གི་ཡོད་རེད། གཞན་དག་ཕར་བཞག་ནས་མི་གཅིག་པོ་གཅིག་སོ་སོ་དཔེར་ན་གདན་འབོལ་པོ་ཞིག་སྒང་ལ་ཡར་དཔེ་ལྷོད་ལྷོད་ཅིག་བསྡད་པའི་ཁ་ཐུག་ལ་བསམ་བློ་འཁྲུག་ཡོང་དུས་བདེ་སྐྱིད་ཡོད་མ་རེད། མི་གཅིག་གི་བསམ་བློའི་ནང་ལ་ཡིན་ནའི་དཀྲུག་ཡོང་གི་འདུག་བ། བསམ་བློས་དཀྲུག་ཡོང་གི་འདུག་བ། ཤེས་བྱ་ཡོན་ཏན་གྱི་ག་ཚད་ཡོད་པ་ཡིན་ན་ཡང་ལྷག་བསམ་གྱིས་མ་འདང་ན་སྐྱིད་པ་མེད་བསྡད་པ་དེ་གསལ་པོ་ཞེ་དྲག་རེད་བ། ས་དེ་འདྲ་སོང་བ་ཡིན་དུས་ད་ལྷག་བསམ་ཡོང་ཡག་ཟེར་མཁན་དེ་ག་འདྲ་ཟེར། ལྷག་བསམ་ཟེར་ཡག་དེ་ཕྱི་ལོགས་ནས་གསར་པ་ཅིག་སྨན་ཟས་སྨན་གྱི་བཟོ་འདྲ་ཟས་བྱས་ལྷག་བསམ་སྐྱེ་ཡག་ཡོད་མ་རེད། ལྷག་བསམ་ཟེར་ཡག་དེ་རང་བཞིན་གྱི་སེམས་ཀྱི་ནང་ལོགས་ལ་ཡ་བྱམས་བརྩེ་ཅིག་ཡོད་ན་ལྷག་བསམ་ཡོང་གི་ཡོད་རེད། བྱས་ཙང་བྱམས་བརྩེ་ཡོང་ཡག་གི་རྐྱེན་ལ་ཡ་སྤུ་གུ་ཆུང་ཆུང་སྒང་ལ་ཡ་ཕ་མས་ལྟ་རྟོག་བྱེད་སྟངས་དེ་ད་ཞེ་པོ་ཅིག་གལ་ཆེན་པོ་ཅིག་བླ་མས་དཔེར་ན་ང་རང་ཚོ་བོད་པ་ཆ་བཞག་པ་ཡིན་ན། ཐེག་པ་ཆེན་པོའི་ཆོས་སྟོན་མཁན་གྱི་བླ་མས་བྱམས་བརྩེའི་སྐོར་བཤད་ཀྱི་ཡོད་རེད་དེ། དེ་བཤད་ཡག་དེ་ཉུང་ཤོས་ལ་ཡ་སྤུ་གུ་ཡར་ལོ་སོན་ནས་ལོ་10་15་ཕྱིན་པའི་རྗེས་ལ་ཐུག་གི་ཡོད་རེད་མ་གཏོགས་དེ་གོང་ཐུག་གི་ཡོད་མ་རེད། སྐྱེས་ཙམ་ཉིད་ནས་བྱམས་བརྩེ་དང་བྱམས་བརྩེའི་ནུས་པའམ་བྱམས་བརྩེའི་ཕན་ཡོན་ཉམས་མྱོང་གི་ཐོག་ནས་བརྡ་སྤྲད་མཁན་དེ་གོ་བརྡ་སྤྲོད་མཁན་དེ་སུ་རེད་ཟེར་ན་ཨ་མ་ཆགས་བསྡད་ཡོད་རེད། ཤེས་སོང་ང་། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དེ་གནད་འགག་ཞེ་པོ་ཅིག་མེད་འགྲོ་བསམ་དྲན་ཡོང་གི། ང་ཚོ་སོ་སོ་དེ་མ་འོངས་པའི་བོད་དེ་ཞི་བདེའི་བསྟི་གནས་བཟོ་གི་ཡིན་ཟེར་གྱི་ཡོད་རེད། ཞི་བདེའི་བསྟི་གནས་ཡོང་ཡག་ཅིག་ང་ཚོ་ཡིག་ཆའི་ཐོག་ལ་ཡ་གཏན་འབེབས་བྱས་ན་ཡང་། ལུང་པ་དེ་ནང་ལ་སྡོད་མཁན་གྱི་མིའི་བསམ་བློའི་ནང་ལ་ཡ་དངོས་གནས་རང་ཅིག་ཞི་བདེའི་ཚོར་བ་ལྡན་པ་ཅིག་དང་། དེ་འདྲའི་གི་དམིགས་ཡུལ་དེ་ལ་ཡ་དགའ་མོས་ཡོད་བསྡད་པ་ཅིག་གི་མི་ཞིག་མ་བྱུང་ན། ཡིག་ཆའི་ཐོག་ལ་ཡ་ཞི་བདེ་བཟོས་ན་ག་འདྲ་བྱུང་གི་རེད། ཡོང་ཐུབ་ཡ་མི་འདུག་ག། དེ་འདྲ་ཡིན་པ་ཡིན་དུས་ང་རང་ཚོས་སྤུ་གུ་ཆུང་ཆུང་དམར་འབྱར་དེ་ལ་ཡ་ང་ཚོ་ལྟ་རྟོག་བྱེད་ཡག་གི་མཐུན་པའི་ཕྱོགས་དེ་དེ་ག་ཚད་ཡིན་ནའི་ང་ཚོ་གལ་ཆེན་པོ་ལ་བརྩིས་ནས་ད་དེ་དང་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་བྱས་ནས་མཐའ་སྐྱོང་དགོས་ཡག་ཅིག་དང་། ཨོ་ད་འགལ་རྐྱེན་གྱི་ཐོག་ལ་ཡང་འགྲོ་ཡག་དེ་དེ་ག་ཚད་ཐུབ་ཐུབ་ཀྱིས་ང་ཚོ་ཕར་གཡོལ་དགོས་ཡག་ཅིག་དང་། མདོར་ན་ལེགས་པའི་ཆ་དེ་དེ་ཡག་ག་ཡིན་པ་ངོ་སྤྲོད་བྱེད་ཡག་ཉེས་པའི་ཆ་དེ་དེ་ཉེན་ཁ་ཡོད་པའི་ངོ་སྤྲོད་ཆུང་ཆུང་སྒང་ནས་ང་ཚོ་བྱེད་ཡག་དེ་གལ་ཆེན་པོ་ཞིག་མཐོང་ཡོང་གི་རེད། ས་དེ་གི་དེ་ད་ཅིག་ཏུ་ཆུང་ཆུང་རེད། ང་གྲྭ་པ་ཅིག་གིས། ཁྱེད་རང་ཚོས་ཨ་ནི་སྤུ་གུ་གསོ་སྟངས་སྐོར་ལ་ངས་ལབ་ནས་ང་ཤེས་ཀྱི་ཡོད་མ་རེད་ལ། ང་སྤུ་གུ་རྒྱུས་ཡོད་མེད། ང་རང་སྤུ་གུ་བྱས་ནས་ད་ཡོང་པ་རེད་མ་གཏོགས་ང་རྒྱུས་ག་གེ་མེད། བྱས་ཙང་འབྲེལ་མེད་དུས་ཆ་སོར་ཆགས་ཀྱི་ཡོད་རེད། ད་ཁྱེད་རང་ཚོ་ཅིག་གི་སྤུ་གུ་ཁ་ཚིག་བཞག་ཡག་ཚོད་ལ་ཡ་ཨ་མའི་འོ་མ་སྤྲད་བྱས་ཨ་ནི་ཨ་མ་མཉམ་དུ་ལ་ཡ་དཔེ་ག་སོ་ཤ་སྦྱར་འདི་ལ་ཡ་གི་སླེབས་དུས་དེ་རྫོགས་པོ་སོར་ཐུག་འདུག་གས། ཐུག་འདུག་ལས་དེ་གནད་འགག་དེ་ཕ་ལོགས་སུ་མི་མང་པོ་ཅིག་གིས་སྐད་ཆ་འདུག་བཤད་ཡོང་དུས་དེ་ཏན་ཏན་གནད་འགག་ཞིག་མཐོང་ཡོང་གི། ས་འདི་ཚོའི་གྲས་དེ་ང་ཚོས་སྣང་ཆུང་དང་ལྷོད་ཡངས་ཕྱིན་པ་ཡིན་ན། ད་ལྟ་ང་རང་ཚོ་དེ་བོད་མི་བཙན་བྱོལ་བའི་ཁྲོད་ལ་ཡ། ད་བོད་ནས་ད་གསར་འབྱོར་ཡོང་བསྡད་མཁན་དངོས་གནས་སྤྱི་བྱིངས་འདི་དེ་དངོས་གནས་དྲང་གནས་ཀྱི་ད་དངོས་གནས་ཕྱག་འཚལ་བའི་ཡུལ་རེད། ལྷག་བསམ་དཀར་བ་སྙིང་སྟོབས་ཆེ། དགྲ་བོའི་མདུན་ས་ལ་ཡ། རང་ཚུགས་ཟིན་ནས་ལོ་ནས་ལོ་བསྟུད་ནས་དཀའ་ལས་བརྒྱབ་ནས་མདོར་ན་སྲོག་ཉེན་ཁ་དེ་དེ་ཉིན་རེ་བཞིན་དུ་ད་ཡོད་དེ་ངས་ཅིག་གི་འོག་ནས་བསྡད་པ་ཡིན་དུས་ཙང་ནས་དེ་དེ་དངོས་གནས་དྲང་གནས་ཀྱི་ད་དཔེ་མ་སྲིད་པའི་རྩ་ཆེན་པོ་རེད། གུས་བཀུར་འོས་པ་རེད། ད་བས་ལྟོ་ཆས་ཞིམ་པ་ཞིག་ནས་དེ་ལ་སྤྲད་དགོས་ཡ་ཅིག་རེད། འཐུང་ཡག་ཞིམ་པ་ཞིག་ནས་དེ་ལ་སྤྲད་དགོས་ཡ་ཅིག་ཆགས་བསྡད་ཡོད་རེད། རེད་དེ་ཡིན་ནའི་རེ་ཟུང་རེ་ཟུང་གིས་དཔེར་ན་ཅིག་གཤིས་ཀ་དང་སྤྱོད་པ་བྱེད་སྟངས་དེ་དགའ་རོགས་ག་སོགས་རེད་པི་ཀའི་ཅིག་གཏུམ་སྤྲོ་ཐུང་དུས་དང་ཅིག་ལམ་སང་ལྟོགས་དང་ལམ་སང་དྲིན་མགོ་ལ་ལག་པ་འཆང་མཁན་ཅིག་ཁོ་ཡོང་བསྡད་ཀྱི་འདུག་ག། ད་འདི་བོད་ཀྱི་ཡ་རབས་སྤྱོད་བཟང་གི་རིག་གཞུང་འདི་ཉམས་འགྲོ་གི་ཡོད་པའི་རྟགས་རེད་བ། ང་རང་ཚོ་དེ་ཅིག་རྒྱ་གར་བཙན་བྱོལ་ནང་ལ་ཡོད་དེ་ངས་བོད་པའི་ངོས་ནས་ཡིན་ནའི་ཅིག་རིགས་ཁ་ཤས་ཁ་ནས་བཤད་ཡག་གི་ཤེས་བྱ་ཡོན་ཏན་ཡོད་འགྲོ་དེ་རྒྱུན་གྱི་གཤིས་ཀ་དེ་ཨ་ནི་ག་ལེ་ག་ལེ་ལ་ཡ་ཅིག་ཡ་རབས་དང་སྤྱོད་བཟང་དེ་ག་ལེ་ག་ལེ་ལ་ཕར་ཡལ་འགྲོ་ཡ་བཟོ་འདྲ། དེ་འདྲས་ཆགས་པ་ཡིན་ན་ང་རང་ཚོས་མ་འོངས་པའི་བོད་རང་དབང་ཞི་བདེའི་བསྟི་གནས་ཤིག་བྱེད་ཐུབ་ཡག་ཟེར་ཡག་གི་དམིགས་ཡུལ་དེ་ད་ཁས་སྒྲུབ་ཐུབ་ཡག་ཡོད་མ་རེད། ལག་ལེན་གྱི་སོ་སོའི་རྒྱུན་གྱི་གཤིས་ཀ་དང་ཀུན་སྤྱོད་ཀྱི་ཐོག་ནས་ཨེ་ནི་དངོས་གནས་དྲང་གནས་ཀྱི་འཚེ་མེད་ཞི་བདེའི་བསྟི་གནས་ཅིག་ང་ཚོ་བཟོ་དགོས་ཡ་ཞིག་རེད་མ་གཏོགས། སོ་སོའི་སྒོ་གསུམ་གྱི་སྤྱོད་པ་ལ་ཡ་ དོ་སྣང་གང་མ་བྱུང་བ་བྱས་ལྷོད་ཡངས་ལ་ཕྱིན། ཨ་ནི་ཁ་ནས་ང་ཚོས་ཞི་བདེ་བསྟི་གནས་ཞི་བདེ་བསྟི་གནས་ཟེར་ནས་བརྒྱ་ཐམ་པ་སྟོང་ཐམ་པ་འགྲེལ་བཤད་བརྒྱབ་པ་ཡིན་ན་ནི་ཕན་ཐོགས་ཡ་མི་འདུག་ག་ས་དེ་འདྲ་ཡིན་དུས་ང་རང་ཚོ་ཚུར་དེ་བོད་པའི་གཤིས་ཀ་དང་བོད་པའི་ཀུན་སྤྱོད་བཟང་པོ་ཡོད་བསྡད་པ་ད་དེ་ག་ནས་འཐུས་ཤོར་གི་འདུག་ག་རེད་པ། དེའི་མིག་ལྟོས་རུ་དུ་མ་ག་འདྲས་སེ་ཉམས་འགྲོ་གི་འདུག་ག་དེ་ང་ཚོ་དམིགས་བསལ་དོ་སྣང་བྱེད་དགོས་གི། ད་དེའི་ཐོག་ལ་ཡ་ཁྱིམ་ཚང་སོ་སོའི་ནང་གི་ད་ཅིག་ཨ་མ་ཚོ་ལ་ཡ་དམིགས་བསལ་གྱི་ད་ལས་འགན་དང་གང་ལྟར་འབྲེལ་བ་ཆེན་པོ་ཅིག་མཐོང་བསྡད་གི། ས་དེ་ངས་ཨ་མའི་འགན་ཁུར་བྱས་ནས་སྤུ་གུ་ལྟ་རྟོག་བྱེད་ཡག་འགན་ཁུར་ཟེར་ལབ་དུས་དེ་མཐོང་ཆུང་བྱས་པའི་སྐད་ཆ་མ་རེད་ད། ངས་འདི་འདྲ་བཤད་བསྡད་ཀྱི་ཡོད། དངོས་གནས་དྲང་གནས་ཀྱི་བྱམས་བརྩེ་ཟེར་བསྡད་ཡག་གི་ད་ཅིག་བཟང་པོའི་ཡོན་ཏན་དང་པོ་ངོ་སྤྲོད་བྱེད་མཁན་གྱི་བླ་མ་དེ་ཨ་མ་ཆགས་བསྡད་ཡོད་རེད། བླ་མ་ཟེར་ཡག་དེ་གཞུག་གུ་ག་ལེ་ག་ལེ་ཡོང་བསྡད་ཀྱི་ཡོད་རེད། བྱས་ཙང་མ་འོངས་པ་ལ་འཕྲད་རྒྱུའི་བླ་མ་དེ་ད་ཅིག་བྱམས་བརྩེའི་བསླབ་བྱ་དེ་སྤུ་གུ་དེའི་སེམས་ལ་ཟུག་དང་མ་ཟུག་དེ་བླ་མ་དང་པོ་དེ། བླ་མ་དང་པོ་དེ་ཨ་མ་ཆགས་བསྡད་ཡོད་རེད་པ། བླ་མ་དང་པོས་གཞི་རྟེན་ཡག་པོ་ཞིག་བཏིང་མ་བཏིང་ལ་ཡང་རག་ལས་ཀྱི་ཡོད་རེད། རེད་པ། དེ་གནད་འགག་ཞེ་དྲག་འདུག་ག་མ་གཞི་ང་རང་ཚོ་ཚེ་རབས་མང་པོའི་བག་ཆགས་སད་མ་སད་ཟེར་སྐད་ཆ་ཅིག་བཤད་ཡ་ད་ཡོད་རེད་དེ། ཡིན་ནའི་ཚེ་གཅིག་གི་དབང་དུ་བྱས་པའི་ཚེ་སྟོད་ཀྱི་འཚོ་བ་དེ་གི་ཚེ་སྟོད་ཀྱི་ཉམས་མྱོང་གི་བག་ཆགས་བཞག་བཞག་པ་དེ་གིས་ཨ་ནི་མི་ཚེ་ཡར་གཞི་ནས་འཚར་ལོངས་བྱས་ཡོང་དུས་ཁྱད་པར་ཞེ་པོ་ཞིག་ཡོད་བསྡད་པ་དེ་གསལ་པོ་རེད་པ། ས་དེ་འདྲ་ཡིན་དུས་དེ་ངས་ད་ཞོར་འཕྲོས་ཅིག་ལབ་ན་བསམ་དྲན་བྱུང་།